བུ་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ངས་དེ་རིང་སྒྲུང་ཞིག་ཀློག་ཡ་ཡིན། ཨ་ནི་སྒྲུང་འདིའི་མིང་ལ་ཡ་བོང་བུ་དང་ཕ་བུ་ཟེར་ཡ་དེ་རེད། ཕ་དང་བུ་གཉིས་ཀྱིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་ཐོན། ལམ་བར་དུ་ཡོར་མ་ཡོར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོ་ཚོས་ཨ་ཙི་འདི་འདྲའི་སྙིང་རྗེ་མེད་པ་ལ་ཨང་། བོང་བུ་ཆུང་ཆུང་དེར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ་གཉིས་ཀྱིས་དེ་བདེན་པར་བསམ་ནས། ཕ་བོང་བུར་ཞོན་བུ་ཡིས་ཁྲིད་དེ་ཕྱིན་པ་རེད། གང་འཚམ་སོང་རྗེས་ལུག་འཚོ་བཞིན་པའི་རྫི་བོ་ཁག་ཅིག་གིས་མཐོང་བས། ཁོ་ཚོས་དེ་འདྲའི་ཕ་ཞིག་འདུག་ཁོ་རང་གིས་བོང་བུ་ཞོན་ནས་བུ་རྐང་ཐང་ལ་འགྲོ་བཅུག་འདུག་ཅེས་བཤད། ཕ་རྒན་ངོ་ཚ་ཐག་ཆོད་དེ་བུ་བོང་བུར་བསྐྱོན་ནས་རང་ཉིད་རྐང་ཐང་ལ་ཕྱིན། ཅུང་ཙམ་སོང་བ་ན་ངལ་གསོ་བཞིན་པའི་ཁ་ལོ་བ་ཁག་ཅིག་གིས་མཐོང་བས། དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་བུས་བོང་བུ་ཞོན་ནས་ཕ་རྒན་རྐང་ཐང་ལ་བཏང་འདུག་ཅེས་བཤད་པས། བུ་ངོ་ཚ་ཐག་ཆོད་དེ་ཁོང་གཉིས་ཀ་བོང་བུར་མ་ཞོན་པར་ཕྱིན། ཡང་རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་བས། དེ་འདྲའི་ཕ་བུ་གླེན་པ་གཉིས་འདུག་བུ་བོང་བུར་མ་ཞོན་པར་སྟོང་པར་ཁྲིད་ནས་ཅི་ཞིག་བྱེད་རྩིས་ཡིན་ནམ་ཞེས་བཤད། མཐའ་མར་ཕ་བུ་གཉིས་འུ་ཐུག་སྟེ། བུ་བོང་བུར་ཞོན་ནའང་མི་འགྲིག་ཕ་བོང་བུར་ཞོན་ནའང་མི་འགྲིག་གཉིས་ཀ་ཞོན་ནའང་མི་འགྲིག་བོང་བུ་སྟོང་པར་ཁྲིད་ནའང་མི་འགྲིག་ན། ད་ངེད་གཉིས་ཀྱིས་བོང་བུ་བཀྱགས་ནས་འགྲོ་དགོས་པ་མིན་འགྲོ་ཞེས་བཤད། བོང་བུའི་སུག་ལག་དབྱུག་པ་ལ་བསྡམས་ནས་བཀྱགས་ཏེ་ཕྱིན། སྒྲུང་དེའི་བསྟན་བྱ་ནི། མི་དམངས་ཀྱི་ཁ་དེ་དུག་ཡིན། མི་དམངས་ཀྱི་ལག་དེ་གསེར་ཡིན་ཟེར་ཡ་དེ་རེད།